ད་དེ་ཡས་གནང་དུས་ཙ་ནས་ང་ཟེར་ཡ་ཅིག་པའི་ལག་པ་འཆང་རྒྱུ་ཡོད་པའི་བཟོ་འདྲ་ཅིག་བློ་ལ་ཤར་གྱི་འདུག་སྟེ། ངོ་ཐོག་བྱས་ན་མི་འདུག་ག། ང་ཡི་ལག་པ་ན་ཡོང་དུས་ཙ་ནས་ང་ན་ཟེར་ལབ་ཀྱི་ཡོད་རེད། ང་ཡི་ལག་པ་ན་བ་དེ་དྲག་ཡོང་དུས་ཙ་ནས་ང་དྲག་པ་ཟེར་གྱི་ཡོད་རེད་དེ། ཡིན་ནའི་ཕར་བསམ་བློ་བཏང་ཡོང་དུས་ལག་པ་དེ་ང་མ་རེད་པ། ཡིན་ནའི་ང་ཡི་ལག་པ་ཡིན་པའི་ཆ་ནས་ང་ཡི་ལག་པ་ན་བ་དང་སོས་ཡོང་དུས་ཙ་ནས་ང་ན་བ་དང་སོས་པ་ལ་བཞག་ཆོག་ཡ་ཅིག། ཡིན་ནའི་ང་ཁོ་ར་ག་པར་ཡོད་རེད་ཟེར་ལབ་ན། ཨེ་ནི། ཕར་འདུག་རྩད་གཅོད་འདུག་བྱས་པ་དང་ཨེ་ནི། ཅིག་གི་ལན་རྒྱག་ཡ་མེད་བསྡད་པའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཕྱི་ལོགས་ཀྱི་ཆོས་ལ་ཡིན་ནའི་ག་འདྲ་ཞིག་ལ་ཡིན་ནའི་ཁོ་ར་སྣང་ཚུལ་ཡང་ད་གིན་ནང་བཞིན་བྱས་ནས་ཁོ་ར་ཆོས་འདི་དང་འདི་བྱས་ནས་མཛུབ་མོ་འཛུགས་ས་ཡོད་པ་འདྲ་པོ་ཅིག་བློ་ལ་ཡག་པོ་ཤར་བསྡད་ཀྱི་ཡོད་རེད་དེ། ཕར་བསམ་བློ་བཏང་པ་ཡིན་ན། དཔེར་ན་ཅིག་གཟུགས་ཅན་གྱི་ཆོས་ཅིག་ཆོས་འདི་དང་འདི་བྱས་ནས་ང་ཚོ་མཛུབ་གུ་འཛུགས་ས་ཡོད་རེད། མ་བརྟགས་མ་དཔྱད་པའི་ངང་ནས་བཞག་གི་ཡོད་རེད། སྣང་ཡག་ཅིག་ཡོད་རེད། ཁོ་ཕར་ཅིག་ཞུ་དག་ཞིག་བཏང་ནས་དེ་ངོ་མ་དེ་ག་པར་ཟེར་གི་རེད། ཕར་བསམ་བློ་བཏང་པ་ཡིན་ན་དཔེར་ན་དེ་རིང་ཁ་སང་ད་རྡུལ་ཕྲ་རབ་ཀྱི་དཔེར་ན་སྐད་ཆ་བཤད་ཡོང་དུས་ཙ་ནས་ཁོ་རྙེད་ཡ་མེད་པ་ཅིག་ཆགས་ཡོང་གི་འདུག་ག། རེད་པ། ད་མཐར་ཐུག་པའི་རྡུལ་ཕྲ་རབ་ཁོ་རང་རྙེད་རྒྱུ་མེད་པ་ཅིག་གང་སླེབས་ཡོང་གི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་ཕལ་ཆེར་དེ་དེང་སང་ཀོན་ཊམ་ཟེར་ནས་བཤད་བསྡད་ཡ་དེ་ད་ཕལ་ཆེར་འདྲ་པོ་འདྲ་པོ་ལིག་མི་འགྲོ་བསམ་གི། ཨོ་གང་ལྟར། ད་མ་བརྟགས་མ་དཔྱད་པའི་ངང་ནས་ཁོ་ར་ག་ཟེར་རེད། ཅིག་ཕན་གནོད་བཟང་ངན་གྱི་བྱ་བ་བྱེད་མཁན་གྱི་གང་ལྟར་ཆོས་ཅིག་ཡོད་པ་དང་ཁོའི་ངོ་བོ་དེ་ཕར་འདུག་བཙལ་ག་ཕྱིན་པ་ཡིན་ན་ཁོ་ར་དོན་གྱི་ཡིན་ལུགས་རུ་དོན་གྱི་གནས་ཚུལ་ཕར་བཙལ་ག་ཕྱིན་པ་ཡིན་ན་ཁོ་ད་གིན་གྱི་སྣང་ཚུལ་ཅིག་ཕ་གིའི་ལག་པ་འཆང་ཆོག་ཅིག་ཡོད་བསྡད་པ་ཁོ་རྩ་བ་ནས་མེད་བསྡད་པ་ཅིག་གནས་ཚུལ་ཞིག་སླེབས་ཀྱི་འདུག་བ། འོ་ད་གཞི་རྩ་འདིའི་ཐོག་ནས་ཨེ་ནི། མ་བརྟགས་མ་དཔྱད་པའི་བློ་ལ་ཡང་སྣང་བསྡད་ཡག་གི་ངོ་བོ་རུ་གཅིག་དང་། ཕར་ཁོ་རའི་ངོ་བོ་ཡིན་ལུགས་ག་འདྲ་རེད་ཕར་དཔྱད་པ་ཡིན་ན་ཨེ་ནི་རྙེད་ཡག་གི་དོན་དག་གཅིག་བྱས་ནས་གཉིས་གསུང་གི་ཡོད་པ་རེད། ད་འདི་འདྲ་ཡིན་པ་དུས་གཉིས་དེ་ལ་བདེན་པ་གཉིས་ཟེར་བཤད་ཀྱི་ཡོད་རེད། ད་དཔལ་མགོན་འཕགས་པ་ཀླུ་སྤྱིར་དབུ་མ་པ། ད་ཡང་སྒོས་ཡིན་ན་ཀླུ་སྒྲུབ་ཀྱིས་ད་ང་ད། རང་བཞིན་གྱིས་གྲུབ་པས་སྟོང་བ་རེད་ཟེར་ཡག་གི། དང་ངོ་བོ་ཉིད་གྲུབ་ཡོད་མ་རེད་ཟེར་ནས་གསུང་ཡག་གི་སྒྲུབ་བྱེད་གཙོ་བོ་དེ་རྟེན་ཅིང་འབྲེལ་པར་འབྱུང་བ་རེད་པ་ཟེར་དེ་གསུང་གི་འདུག་ག། ཟེར་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཁོ་རང་ངོས་ནས་གྲུབ་མེད་པ་ཡིན་དུས་ཙ་ནས་ཁོ་རྐྱེན་གཞན་ལ་ལྟོས་ཀྱི་ཡོད་རེད། རང་ངོས་ནས་གྲུབ་ཡག་གྲུབ་མ་ཐུབ་པ་ཡིན་དུས་རང་ཉིད་ཡོད་པ་དེ་གཞན་ལ་རག་ལས་པ་རེད། གཞན་ཞིག་ལ་ལྟོས་པ་རེད། ལྟོས་པ་ཡིན་དུས་རྒྱུ་འབྲས་ཀྱི་བྱ་བ་བྱེད་ཐུབ་ཀྱི་འདུག་ག། རེད་པ། ཁོ་བརྟེན་ནས་བཏགས་པའི་རྟེན་འབྱུང་ཡིན་ཙང་། གཞི་རྩ་དེའི་འོག་ནས་རང་ཡིན་ལུགས་དེའི་འོག་ནས་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་དེ་འཐད་ཀྱི་འདུག་ག། ཁོ་བརྟེན་ནས་བཏགས་པའི་རྟེན་འབྱུང་དུ་གྲུབ་མེད་ན་ཁོ་རྒྱུ་འབྲས་ཀྱི་རྟེན་འབྱུང་ཁོ་ཡང་ཡོང་མ་ཤེས་པ་ཅིག། རྗེ་རིན་པོ་ཆེ་གིས་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་མཐོང་སུ་ནི་ཅི་ཞིག་ཡོད་གསུངས་པ་ནང་བཞིན་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ཁོ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་རྒྱུ་དང་རྐྱེན་གྱི་བྱེད་པ་འཇུག་ཡག་ཡོད་བསྡད་པ་ཅིག་གིས། ཨེ་ནི་རྐྱེན་གྱི་དབང་གིས་འགྱུར་བ་སྣ་ཚོགས་འགྲོ་ཡག། རྐྱེན་གྱི་དབང་གིས་ཁོ་ཕན་གནོད་འགྲོ་ཡག་ཡོད་བསྡད་པ་ཅིག་ཁོ་ཆགས་ཡོང་ཡག་ད་འདི་ཆགས་ཀྱི་ཡོད་པ་རེད། ཙང་དེ་འདྲ་ཡིན་དུས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཡིན་ཙང་ཁོ་རྟེན་ཅིང་འབྲེལ་པར་འབྱུང་བ་འདི་འཐད་ཀྱི་འདུག་བ། རྟེན་འབྲེལ་ལྟོས་གྲུབ་འཐད་ཀྱི་འདུག་བ། ད་འདི་གཞི་གཅིག་བྱས། ད་དེ་ནས་གཞི་གཅིག་ལ་ཁོ་སེམས་ཀྱི་རང་བཞིན་ག་འདྲ་ཡིན་པ་དེ་རྒྱུད་བླ་མ་དང་དེ་ཚོའི་སྐབས་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ང་རང་ཚོའི་སེམས་ལ་ཡ་ཅིག་ཆགས་སྡང་གི་བློ་ཤུགས་ཆེན་པོ་ཞིག་འདུག་སྟེ། ཡིན་ནའི་སེམས་ཇི་སྲིད་ཡོད་པ་དེ་སྲིད་དུ་ནང་རྣམ་པར་ཤེས་པ་མངོན་དུ་གྱུར་པ་དེ་སྲིད་དུ་ཆགས་སྡང་གི་བློ་སྐྱེ་གི་མི་འདུག་ག། མི་རླུང་ལངས་པོ་ཞེ་པོ་ཞིག་ཡིན་པ་ཡིན་ན་ཡང་ཁོ་རླུང་མེད་པའི་སྐབས་ཤིག་ཁོ་བཞག་ཡ་ཡོད་རེད་བ། ཟེར། ལོ་རྒྱུས་འདི་འདྲ་ཞིག་ཡིན་པ་ཡོད། ང་ཨ་མི་རི་ཀ་ཡོད་པ་ཞིག་ག་དུས་དེ་ང་ཨ་མི་རི་ཀའི་མི་གཅིག་དེ་བཤད་སོང་། མི་རང་ལ་སྤུ་གུ་གཅིག་ཡོད་ཟེར། སྤུ་གུ་དེ་ཨ་ནི་མི་རང་ལ་ཡ་ཟེར་ཡ་ལ་ཡ་ཨ་ནི་ས་དམ་ཧུ་སེ་ཡིན། ཆུང་ཆུང་སྒང་ལ་ཡ་ཕ་མའི་འཁྲིས་ལ་ཡོད་དུས་ཕ་མས་ས་དམ་ཧུ་སེ་ཡིན་སྤུ་གུ་ཆུང་ཆུང་སྒང་ལ་ཨ་ནི་ཕ་མས་བརྩི་བོ་བྱས། ས་དམ་ཧུ་སེ་ཡིན་མི་རང་གིས་ཕ་མ་ལ་ཡ་སྙིང་ཉེ་པོ་བྱས་དགའ་པོ་བྱས། སེམས་བཟང་པོ་བྱས་སེམས་ཕན་ཚུན་གཅིག་གཅིག་བརྩེ་བ་བྱས་བསྡད་ཡ་ཅིག་བྱེད་ཀྱི་ཡོད་རེད་པ་ཟེར་ནས་ཟེར་གྱི་འདུག་ས་སྤུ་གུ་དེ་གིས། དེ་བདེན་པ་རེད་པ་ད། ད་བིན་ལ་ཏིན་སུ་ཡིན་པ་ཡིན་ན་ཡང་། ད་ག་ནང་བཞིན་དཔེར་ན་འདས་པའི་ལོ་རྒྱུས་ནང་གི་ཁ་སང་ཞུས་པ་ནང་བཞིན་ཅིག་ཧིޓ་ལར་སོགས་དེ་ཚོ་གྲས་དེ་ཁོ་རང་ཆུང་ཆུང་སྐབས་ལ་ཡ་མི་རང་བཞིན་པ་ཁོ་བློ་ལྷན་སྐྱེས་ཀྱི་གནས་སྟངས་དེ་ཡོད་དུས་ཙང་ནས་གཅིག་གཅིག་བརྩེ་བ་གཅིག་གཅིག་ལ་ཡ་ག་དངོས་གནས་ག་སོགས་རེད་ཕ་གི་མི་ཕ་མ་བུ་ཚ་ཟེར་ནས་མི་འདུག་ཁོ་དེ་འདྲས་ཀྱི་ག་ད་རང་བཞིན་ལྷན་སྐྱེས་ཀྱི་ཁོ་རང་ཤེས་པ་ཡིད་དུ་འོང་བའི་ཆར་དེ་ཡོད་པ་ཅིག་རེད་པ་ད། ད་ཁོ་རྐྱེན་དུ་མས་ ཨ་ནི་མང་པོ་ཅིག་ཨ་ནི་ང་སངས་རྒྱས་པའི་ཆོས་ནས་བཤད་ན་ཚེ་རབས་སྔོན་མའི་ལས་ཀྱི་ད་འབྲེལ་བ་ཡོད་རེད། ག་ལ་དེ་འདྲའི་གི་ཐོག་ནས་ཨ་ནི་ག་ལེ་ག་ལེ་ག་ལེ་མི་སྡུག་པ་ཅན་ཆགས་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་མི་སྡུག་པ་ཅན་ཞིག་ཡིན་པ་ཡིན་ན་ཡང་ཁོ་སྐྱེས་ཙམ་ཉིད་ནས་སྡུག་པ་ཅན་རེད་མི་འདུག་ག་ས་ཁོ་སྐྱེས་ཙམ་ཉིད་ནས་ནང་ཤེས་པ་དེ་ཡོད་རེད་བ། ཡིན་ནའི་ཆགས་སྡང་གི་བློ་སྐྱེས་ཙམ་ཉིད་ནས་མི་འདུག་ག་ས་དེ་འདྲ་ཡིན་དུས་ནང་གི་རྣམ་པར་ཤེས་པ་དེ་དང་ཆགས་སྡང་གི་བློ་དེ་དེ་ཁ་ཁ་རེད་འདུག་ག་ཆགས་སྡང་གི་བློ་སྐྱེ་ཡོང་གི་འདུག་ག་ཁོ་སྐྱེས་པའི་ཁ་ཐུག་ལ་ང་རང་ཚོ་བློ་ལ་ཡ། ཤེས་པ་གང་ཚང་དེ་ཆགས་སྡང་གི་བློ་དེ་ལ་འགྲོ་བསྡད་པའི་བཟོ་འདྲ། ཤེས་པ་དེ་ལ་ལྷག་ང་གང་ཚང་ཁོ་ར་ཨ་ནི་ཞེ་སྡང་གི་རང་བཞིན་ཞིག་ལ་འཆར་བསྡད་པའི་རྣམ་པར་ང་ཚོ་བློ་ལ་ཤར་གྱི་མ་གཏོགས་ཁོ་ངོ་ཐོག་ཕར་འདུག་བསམ་བཏང་པ་ཡིན་ན། དེ་དང་ཞེ་སྡང་དང་འདོད་ཆགས་དང་ང་རྒྱལ་ཟེར་ཡ་དེ་དེ་ཤེས་པ་དེ་བསླད་བྱེད་དུ་ཆགས་བྱས། ཁོ་བསླད་མཁན་གྱི་ཁོ་ག་ཟེར་རེད་ཕ་གི་ཤེས་པའི་བྱེ་བྲག་པ་རུ་ཅིག་མ་གཏོགས་རྩ་བའི་བསླད་པར་བྱ་ཡག་གི་ཤེས་པ་ཨ་མ་རུ་ཁོ་རེད་མི་འདུག་ག་ས་དེ་ཁོ་ཁ་ཁ་བྱེད་འདུག་ག་ཅིག་བྱས། དེ་ནས་ཆགས་སྡང་གི་བློ་ལ་སོགས་པ་ཅིག་འདི་ཚོའི་གྲས་ལ་འོང་རེད། ད་གཉིས་ནས་ཕྱི་ལོགས་ཀྱི་ཆོས་ལ་ཡིན་ནའི་འགལ་ཟླ་འདུག་ག་ཁོ་ཕ་གི་ག་ཟེར་རེད། ཕ་གི་བྱེད་ལས་མི་འདྲ་བ། ཁོ་རང་རང་བཞིན་མི་འདྲ་བ་དེ་འདྲས་ཀྱི་འགལ་ཟླ་མང་པོ་འདུག་ག་འགལ་ཟླ་ཡོད་པའི་རྐྱེན་གྱིས་འགྱུར་བ་འགྲོ་བསྡད་ཀྱི་འདུག་ག་དཔེར་ན་ཕྱི་ལ་ཡ་ཚ་གྲང་གཉིས་མེད་ན་ཚ་བ་གཅིག་གྲང་བ་གཅིག་ཁོ་གཉིས་འགལ་ཟླ། དེ་གཉིས་འགལ་ཟླ་གཉིས་མེད་ན་འགྱུར་བ་འགྲོ་གི་མ་རེད་བ། ཁོ་འགྱུར་བ་འགྲོ་ཡ་ཡོད་དེ་ངས་ཅིག་ཡིན་ཕྱིན་ཆད་ལ་འགལ་ཟླ་ཅིག་ཡོད་པའི་ཆ་ནས་འགལ་ཟླ་མི་མཐུན་པའི་ཆོས་གཉིས་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཁོ་འགྱུར་བ་འགྲོ་བསྡད་ཡ་དེ་ཕྱི་ལོགས་ཆོས་ལ་ད་ང་ཚོ་ཤེས་ཡ་རེད་བ། ད་ལྟ་འབྱུང་བ་བཞི་གཅིག་གཅིག་བྱེད་ལས་རུ་ཁོ་འགལ་ཟླ། འགལ་ཟླ་ཡིན་པ་ཅིག་ཁག་བཞི་ཡོད་པ་ཡིན་དུས་ཨ་ནི་དེའི་རྐྱེན་པས་འགྱུར་བ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་ནང་རྣམ་པར་ཤེས་པ་ཟེར་ཡ་འདི་ནང་ལོགས་ལ་འགལ་ཟླ་མང་པོ་འདུག་ག་ཤེས་པ་གཟུགས་ཅན་དུ་གྲུབ་པའི་འགལ་ཟླ་དེ་ཡོད་མ་རེད་དེ། ཡིན་ནའི་གཅིག་གཅིག་པའི་ཐོག་དེ་ཡང་འགལ་ཟླ་དེ་ཡོད་མ་རེད་དེ། ཡིན་ནའི་ཤེས་པ་བཤད་ཡོང་དུས་ཙ་ནས་འཛིན་སྟངས་མི་འདྲ་བ། དཔེར་ན། འདི་བཟང་པོ་རེད་བསམ་པའི་བློ་དེ་དང་འདི་ངན་པ་རེད་བསམ་པའི་ཡུལ་གཅིག་ལ་དམིགས་ནས་ཨ་ནི། འདི་བཟང་པོ་རེད་བསམ་དྲན་བསྡད་མཁན་དེ་དང་འདི་ངན་པ་རེད་བསམ་དྲན་བསྡད་མཁན་གཉིས་པོ་དེ་འགལ་ཟླ་རེད་བ། གཅིག་གིས་བཟང་པོ་རེད་ཟེར་གྱི་ཡོད་རེད། བཟང་པོར་འཛིན་གྱི་ཡོད་རེད། གཅིག་གིས་ངན་པར་འཛིན་གྱི་ཡོད་རེད། ཁོ་གཉིས་འགལ་ཟླ་རེད་བ། འཛིན་སྟངས་འགལ་བ་རེད་འདུག་ག་བྱས་ཙང་ནང་ཤེས་པའི་ནང་ལོགས་ལ་ཡ། འགལ་བ་མང་པོ་ཅིག་འདུག་ག་འགལ་བ་མང་པོ་ཅིག་ཡོད་པ་ཡིན་ཙང་ཤེས་པ་ལ་ག་ཚོད་རེད་འགྱུར་བ་འགྲོ་ཡ་ཅིག་ཡོང་གི་འདུག་ག་ཤེས་པའི་ལྟ་སྟངས་ལ་ཁོ་འགྱུར་བ་འགྲོ་ཡ་ཡོང་གི་ཡོད་རེད་བ། ས་དེ་ད་དེ་འདྲ་ཡིན་པ་ཡིན་དུས། སྐབས་རེ་དེ་འདྲའི་དྲན་ཡོང་གི། ཕྱི་ལོགས་དངོས་པོ་ལས་ཁོ་འགལ་ཟླ་ཡོད་པའི་སྟེང་ནས་ཁོ་དངོས་པོ་དེ་འཚོལ་ཡག་ལ། འགལ་ཟླ་དེའི་དེ་གི་ཨ་ནི་ཁོ་ག་ཟེར་དགོས་རེད། འགལ་ཟླ་དེ་ག་ཟེར་དགོས་རེད། ཕ་གིའི་འགྲོ་ཕྱོགས་གཅིག་སྒང་ཕྱིན་པ་ཡིན་ན། དཔེར་ན་ཤིང་ཡིན་ནའི་རེད། དཔེར་ན་རྩྭ་ཡིན་ནའི་མེ་ཏོག་ཡིན་ནའི། ཁོའི་འགལ་ཟླ་དེའི་དེ་ཡང་ཁོ་འགྲོ་སྟངས་རུ་གཅིག་ནོར་བ་ཡིན་ན་ཤིང་དེ་སྐམ་འགྲོ་གི་ཡོད་རེད། བ་ད་འགལ་ཟླ་དེའི་དེ་གི་ཁོ་ར་གཅིག་གཅིག་གི་ཡང་ཕ་ག་ཟེར་དགོས་རེད། གནས་སྟངས་ཁོ་སྙོམས་པོར་བྱུང་པའི་འོག་ནས་ཨ་ནི་ཤིང་འདི་འཚར་ལོངས་བྱེད་དགོས་ཡོད་རེད་བ། ཤིང་འདི་ལོང་དགོས་ཡོད་རེད་བ། བྱས་ཙང་ད་འདི་གི་ཤིང་ཁོ་ར་འཚོ་ཡག་ཤིང་ཁོ་ར་འཚར་ལོངས་བྱེད་ཡག་ཤིང་ཁོ་ར་འཚོ་ཡག་ལ་འགལ་ཟླ་ཡིད་དགོས་འདུག་ག་འགལ་ཟླ་ཡིད་འདི་གི་ཁོ་ཤིང་འདི་འཚོ་ཡག་ལ་རྐྱེན་ཞིག་འདུག་ག་གཞི་རུ་ཞིག་འདུག་ག་དེ་ནང་བཞིན་ང་རང་ཚོ་ནང་ཤེས་པ་ལ་ཡ་ཁོ་རང་བཞིན་ལྷན་སྐྱེས་ཀྱི་ཁོང་ཁྲོ་ཟེར་མཁན་བཟོ་འདྲ་ཅིག་གནོད་འཚེའི་བསམ་པ། འཁོན་འཛིན་ཟེར་རོ། སྡུག་ཅག་དེ་ཚོའི་གྲས་དེ་ཡོད་པ་བཞིན་དུས་ཙང་ནས་དེའི་འགལ་ཟླ། རྟག་པར་དེའི་དབང་ལ་མི་འགྲོ་མཁན་ཅིག་གི་འགལ་ཟླ་ཅིག་ང་རང་ཚོ་བློ་ལྷན་སྐྱེས་ལ་ཡོད་ས་རེད། བརྩེ་བ། བྱམས་པ་ཟེར་ཡ་ཅིག་ད་མི་ཨ་ད་འདི་ང་ཚོ་བྱང་ཆུབ་སེམས་སྒོམ་པའི་ཁ་ཐུག་གི་བྱམས་པ་དང་བརྩེ་བ་ཟེར་ཡ་དེ་མཐའ་མེད་པའི་བྱམས་པ་དང་བརྩེ་བ། བྱམས་པ་དང་བརྩེ་བ་པའི་ཚད་པའི་ཁ་ཐུག་མཐོན་པོ་ལས་བསྡད་པ་ཞིག་བཤད་ཀྱི་ཡོད་རེད། ཁོ་སྒོམ་ནས་ཡོང་དགོས་པ་རེད་མ་གཏོགས་གཞན་མ་བཟང་བདེ་བ་དང་ལྡན་ན་བསམ་པ། སྡུག་བསྔལ་དང་བྲལ་ན་བསམ་པ་ཞིག་ཁོ་སྡུག་བསྔལ་སྡུག་བསྔལ་དུ་བལྟས་ནས་སྡུག་བསྔལ་མི་འདོད་པའི་བློ་ཅིག་དང་བདེ་བ་འདོད་པའི་བློ་ཅིག་དང་རང་གཅེས་པར་འཛིན་པའི་བློ་ཅིག་ཡོད་ཕྱིན་ཆད་ལ། བདེ་ན་བདེ་ན་བསམ་པའི་འདོད་པ། སྡུག་བསྔལ་བྲལ་ན་བསམ་པའི་བསམ་བློ་ཅིག་ཡོང་ས་རེད་པ། ཁོས་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་བྱེད་ཀྱི་འདུག་ག་རེད་པ། ད་ག་ནང་བཞིན་གྱི་ཁོང་ཁྲོའི་བློ་ལས་ཁོང་ཁྲོའི་བློ། ག་ཚོད་རྩུབ་མོའི་སེམས་ཅིག་ཡོད་པ་ནང་བཞིན་དེའི་ཡ་ག་ཚོད་རེད་ཡ་མདའ་ར་བོ། དེའི་ཅིག་འགལ་ཟླ་ར་བོ། དེའི་ཅིག་ག་ཚོད་རེད་མདའ་ར་བོ་ཅིག་ལ་ཡ་ཡང་འཇམ་པོའི་སེམས་ཅིག་རང་བཞིན་གྱིས་ཡོད་བསྡད་པ་ཞིག་ཡིན་པ་རེད། ད་ཁྱད་པར་དེ་རྩུབ་མོའི་སེམས་ཡོད་དེ་ལ་ཕར་ཡག་པོ་བསམ་བཏང་པ་ཡིན་ན་ཚུལ་མིན་ཡིད་བྱེད་ཟེར་ཡ་དེ་ཚུལ་བཞིན་མ་ཡིན་པ། ཨ་ནི་གཞི་མེད་པ། ལྷག་པར་ད་སྐབས་འདིར་ཨ་ནི་ཉོན་མོངས་ཀྱི་རྣམ་གཞག་གསུངས་ཡོང་དུས་ཙང་ནས་ ལུགས་འདིའི་ཐུན་མོང་མ་ཡིན་པའི་ཉོན་མོངས་ཀྱི་རྣམ་གཞག་ཟེར་ནས་གསུངས་བསྡད་ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ལ། ད་ཉོན་མོངས་ཀྱི་ད་རྩ་བ་དེ་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་ད་འདི་ང་ཚོ་ར་འཕྲོད་དགོས་པ་རེད། དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཉོན་མོངས་ཀྱི་རྩ་བ་བདེན་འཛིན་གྱིས་བྱེད་ཀྱི་ཡོད་པ། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་པ། ད་འདི་ང་ཚོ་ཡག་པོ་བསམ་བཏང་ན་ཤེས་ཡག་རེད། ཚུལ་མིན་ཡིད་བྱེད་ཡོང་ཡག་ཁོ་གཞི་རྩ་རུ་ཁོ་ད་རྣམ་རྟོག་གི་སྒྲོ་བཏགས་ཡག་ཅིག་ཡོང་ཡག་དེ། གང་ལ་སྒྲོ་བཏགས་སའི་ཡུལ་དེ་ཚུགས་ཐུབ་པ་ཅིག་སྣང་ཞིང་ཞེན་པའི་སྒོ་ནས་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་པ་མ་གཏོགས། དེ་སྒྱུ་མ་ལྟ་བུ་ཞེ་ཐག་པ་ནས་མཐོང་བ་ཡིན་ན་ཕལ་ཆེར་སྒྲོ་བཏགས་ཡག་དེ་ཁག་པོ་རེད་ཤག་ཁོ་རང་དོན་ལ་ཇི་འདྲ་ཞིག་གནས་ཡོད་པ་དེ་ག་རང་འཛིན་པ་མ་གཏོགས་དེའི་སྒང་ལ་རྣམ་རྟོག་གི་སྒྲོ་བཏགས་ཡག་ཕལ་ཆེར་ཡོང་གི་མ་རེད། ཁོ་རྨོངས་པའི་དབང་གིས་ད་ཁོ་ཡུལ་ཚུགས་ཐུབ་པ་ཅིག་ལ་བལྟས། ཡུལ་ཚུགས་ཐུབ་པ་ཅིག་ལ་འཛིན། དེ་ག་རྨོངས་པ་ཆགས་བསྡད་པ་རེད་པ། ཕྱིན་ཅི་ལོག་གི་རྨོངས་པའི་ནང་ནས་ཕྱིན་ཅི་ལོག་གི་བློ་རེད་པ། ཁོས་ཨེ་ནི་རྐྱེན་བྱས་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཁོ་ཡོང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། འོ་བྱས་ཙང་ཀ་ད་དེ་འདྲ་ཡིན་པ་ཡིན་དུས་བློ་ལྷན་སྐྱེས་ལ་ཡ་བཟང་དང་ངན་ཟེར་ཡ་ཅིག་ཁོ་མཉམ་དུ་ལ་རང་བཞིན་གྱིས་ཡོད་བསྡད་པ་ཅིག་ལ་རེད་བ། མཉམ་དུ་ལ་ཁོ་ཡོད་བསྡད་པ་ཅིག་ལ་གཅིག་དེ་ཁོ་ག་ཅོག་རེད་ཕ་གི་མི་ཤེས་པའི་རྨོངས་པ་གཅིག་གིས་རོགས་བྱས། མི་ཤེས་པའི་རྨོངས་པ་གཅིག་གིས་གཞི་བྱས་ནས་ཡོང་ངེས། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་གཅིག་ལ་རང་ཨེ་ནི་སྡུག་བསྔལ་མ་བྱུང་ན་བདེ་བ་བྱུང་ན་བསམ་ཡག་གི་བསམ་བློ་འདི། མ་གཞི་རིགས་ཁ་ཤས་ལ་གཅིག་བྱས་ན་ངར་འཛིན་པའི་བློ་དེ་ཡང་ཤུགས་དྲག་པོ་བྱས་ནས་ཁོས་ཅིག་ཤུགས་རྐྱེན་རེ་ཡོང་རེ་ཡོད་ཡོང་གི་མེད་འགྲོ་དེ། ད་ག་ད་ཁོ་རའི་ཅིག་ག་སོག་རེད། བློ་ཁོ་རའི་རང་བཞིན་པར་ཁོ་ལ་ཡང་རྨོངས་པ་འདི་གི་རོགས་བྱེད་དགོས་ཀྱི་མེད་པ་རེད། ཁོ་དོན་ངོ་མ་ལ། སྡུག་བསྔལ་སྡུག་བསྔལ་རེད། བདེ་བ་བདེ་བ་རེད། ཨ་ནི་ངའོ་སྙམ་པའི་བློ་ཡོད་བསྡད་མཁན་དེ་དང་ཚོར་བ་ཡོད་བསྡད་མཁན་དེ་ལ་བདེ་བ་དགོས་ཀྱི་ཡོད་རེད། ཐོབ་ཐང་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད། སྡུག་བསྔལ་ཟེར་ཡ་དེ་སྣོན་པ་རེད། ཁོ་སེལ་དགོས་ཡ་ཞིག་རེད། ཁོ་སེལ་རྒྱུ་ཡོད་པ་ཞིག་རེད། ཁོ་སེལ་རྒྱུ་ཡོད་པ་ཡིན་ཙང་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་སྐྱེ་གི་ཡོད་པ་ཅིག་རྒྱུད་བླ་མའི་ཁ་ཐུག་ལ་ཅིག་གསུང་གི་འདུག་བ། ང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ད་ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ཡ། ག་སོག་རེད་ཕ་གི། འགལ་ཟླ་ཡིན་པའི་བསམ་བློ་ཁག་གཉིས་དཔུང་དུ་མ་སོང་ནས་དཔུང་ཁག་རུ་གཉིས་ཡོད་པའི་ནང་ནས་དཔུང་ཁག་གཅིག་དེ་ལ་གཞི་མེད་བསྡད་པ་ཅིག་དཔུང་ཁག་གཅིག་དེ་ལ་གཞི་ཡོད་བསྡད་པ་ཅིག་རྒྱུ་མཚན་ཡོད་བསྡད་པ་ཅིག་ཨེ་ནི་སེམས་རང་བཞིན་གྱིས་ཁོ་དྲི་མས་བསླད་པ་མེད་བསྡད་པ། ཁོ་ར་དཀར་གཙང་རུ་ཞིག་བསྡད་བསྡད་མཁན་ཅིག་ཁོ་ལ་སྐྱོན་གྱི་བློ་ཞིག་སླེབས་ཡོང་དུས་ཡང་ཁོ་བློ་ཁོ་སྡུག་ཅག་ཞིག་ཆགས། ཡང་ཁོ་ལ་བྱམས་པའི་སེམས་རུ་ཅིག་ག་ཚོད་རུ་ཕ་གི་མཛའ་བའི་སེམས་པ་རུ་དེ་འདྲའི་ཅིག་གིས་སླེབས་ཡོང་དུས་ཡང་ཁོ་སེམས་དེ་འཇམ་པོ་ཅིག་དང་ཡིད་དུ་འོང་བ་ཆགས་བསྡད་མཁན་ཡོང་གི་འདུག་ག་རྩ་བ་དེ་འདྲའི་ཅིག་གི་ཐོག་ནས་ད་ག་ས་བཅུག་དེ། གཞི་བདེན་པ་གཉིས་ཀྱི་རྟེན་འབྱུང་གི་གོ་བ་དེ་ཞིག་ཡག་པོ་ཞིག་སླེབས་པ་བྱས། ད་དེའི་སྟེང་ནས་ཨེ་ནི་བཅོམ་ལྡན་འདས་ཀྱིས་ད་སྡུག་བསྔལ། ཀུན་འབྱུང་། འགོག་བདེན། ལམ་བདེན་ཞེས་གསུང་ཡ་དེ་ད་ཡོང་ཆོག་འདུག་བ། དེ་སོང་བ། སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་དེ་གཅིག་བྱས། ད་སེམས་ཀྱི་སྒང་གི་ག་སོག་རེད་ཕ་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས་ཡོང་བསྡད་ཡ་དེའི་དེ་གི་ཨེ་ནི་སྡུག་བསྔལ་དྲང་མཐོང་ཡ་ཡིན་པ་ཡིན་དུས་ཙང་ནས་ད་ག་ད་བདེ་སྡུག་ཡོང་ཡ་དེ་དེ་ཀུན་འབྱུང་ད་སེམས་དུལ་མ་དུལ་མ་དུལ་བའི་སེམས་དེ་གི་ཨེ་ནི་སྡུག་བསྔལ་གྱི་དེ་ཡོང་གི་ཡོད་པ་དེ་བྱས།